ད་འགྱོད་པ་གོང་དུ་ཞུས་པ་ནང་བཞིན་གྱི་ད་འགྱོད་པ་སྐྱེས་པ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་འགྱོད་པ་སྐྱེ་ལུགས་དེ་ཡང་གནད་འགག་ར་བ་དེ་ང་ཚོས་ད་བཤེས་སྤྲིང་གི་ནང་ལོགས་ལ་ཡང་དེ་ནས། གང་ཞིག་སྔོན་ཆད་བག་མེད་གྱུར་པ་དག། ཕྱིས་ནི་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། ཟེར་བྱུང་། དེ་འདྲའི་ཅིག་ཚིག་ཅིག་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་ནང་ལོགས་ལ་ཡང་། ད་དེའི་དོན་དག་དེ་ག་རེ་རེད་ཟེར་ན། ད་ཅིག་སྔོན་ཆད་བག་མེད་དབང་དུ་གྱུར་པ་ཡིན་ན་ཡང་། ཕྱིས་ད་བག་དང་ལྡན་པར་གྱུར་པ་ཡིན་པས་ན། ད་དེ་དཔེ་དེ་ཟླ་བ་སྤྲིན་དང་བྲལ་བ་ལྟ་བུ་ཅིག་ནང་བཞིན་ཆགས་འགྲོ་གི་རེད་ཅེས་བྱས་འདི་ཅེས་གསུངས་ཡོད་རེད། 在龙树亲友书里面呢，也有提到有关后悔之心这一段哦。这里提到是说，过去可能由于放逸而造作了许多罪业，但如果只升起了后悔之心，那么就像是远离了那个云所遮蔽的月亮是一般的。 ད་འདི་གནད་འགག་ཅིག་ག་རེ་སྟོན་དགོས་རེད་ཟེར་ན། ང་ཚོ་ཅིག་ཡང་མཚམས་མཚམས་སྡིག་པ་བཤད་དུས་ཙང་ད་སོ་སོ་ཅིག་དངོས་གནས་སྡིག་པ་རུ་བྱས་པ་ཡིན། རང་ཉིད་ཀྱིས་ད་སྡིག་པ་ཆེན་པོ་རུ་བྱས་པ་ཡིན་དུས་ཙང་དེ་ལ་བརྟེན་ནས་ང་སོ་སོ་ཡིན་ནའི་ད་ང་རང་སྡིག་པ་ཆེན་པོ་ཅིག་ཡིན་བསམ་པ་རུ་བྱས། མི་གཞན་དག་གིས་ད་ཁོ་སྡིག་ཅན་རེད། ཁོ་དམ་ཉམས་རེད། ཟེར་རུ་ཅིག་མི་ཡིས་བརྙས་བཅོས་རུ་ཅིག་བྱས། ཨ་ནི་སོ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 འི་གི་ད་རང་གི་ང་རང་ད་སྡིག་ཅན་དམ་ཉམས་ད་ག་རེ་ཡར་ཐར་མེད་པ་བསམ་པ་ཡང་འགྲོ་ཡ་མེད་སྐྱོ་བ་བསམ་པ་རུ་ད་དེ་འདྲས་རུ་ཅིག་ཡིན་བསམ་པ་རུ་ཅིག་སོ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 ་བརྙས་པ་རུ་ཅིག་མི་གཞན་དག་གིས་བརྙས་པ་རུ་ཅིག་དེ་འདྲས་ཡོང་གི་འདུག་བ། ད་ཡིན་ནའི་སྐབས་འདི་ལ་ཡ་བཤགས་པ་ཟེར་ཡ་དེ་ང་ཚོ་ཅིག་སེམས་ཤུགས་སྤར་ཡ་ཅིག་དང་། ཨ་ནི་ག་རེ་རེ་བ་སྐྱེ་ཡ་རུ་འདི་ཅིག་རེད་ཤག་མ་གཏོགས་པའི་བཤགས་པ་བྱེད་ཟེར་དུས་ཙང་ནས་ཡང་ཁ་ཤས་བསམ་བློའི་ནང་ལོགས་ལ་བཤགས་པ་བྱེད་ཟེར་དུས་ཙང་ད་ཅིག་སྔོན་ལ་ཅིག་སོ་སོ་པའི་ནག་པོ་ནག་རྐྱང་རུ་ཅིག་ཕར་བཟོས་བྱས། ཨ་ནི་པའི་རྩ་ནས་ཅིག་ག་རེ་རེད་ད་པའི་ལང་ཡ་མེད་པ་འདྲ་ཅིག་བསམ་བློ་བཏང་ཡ་དེ་འདྲའི་སྐད་ཆ་མ་རེད། ད་ལྟ་འདི་དཔེ་དེ་ད་ཟླ་བ་སྤྲིན་བྲལ་ལྟ་བུ་གསུངས་པ་ནང་བཞིན་ཟླ་བ་ནག་པོ་བཟོས་ཤག་ཟེར་གྱི་ཡོད་མ་རེད། ད་ཟླ་བ་དེ་གནས་སྐབས་ཅིག་ཁོ་རང་རྐྱེན་གྱི་དབང་གིས་ད་སྤྲིན་གྱིས་བསྒྲིབས་ནས་ཡོད་པ་ཡིན་དུས་ཙང་ནས་ད་དེ་སྤྲིན་གྱིས་གང་ལྟར་སྒྲིབ་པའི་ཆ་དེ་ཕར་བསལ་བཞག་པ་ཡིན་མིན་ན་ཡང་ཁོ་ཅིག་ཟླ་བ་སྤྲིན་དང་བྲལ་བ་ཟླ་བའི་འོད་སྣང་འཕྲོ་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་ནང་བཞིན་གྱི་ད་ལྟ་ཅིག་སོ་སོའི་གི་ག་རེ་ཟེར་ད་ཅིག་ད་ཅིག་བྱ་བ་ངན་པ་ཟེར་ནའི་འདྲ་འདུག་དེ་ཅིག་སྡིག་པའི་ལས་དེ་འདྲ་བྱུང་བ་ཡིན་དུས་ཙང་གློ་བུར་དུ་གློ་བུར་གྱི་དྲི་མས་དེ་འདྲ་བསྒྲིབས་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེའི་རྐྱེན་དེ་ལ་བརྟེན་བྱས་ད་ཅིག་གང་ལྟར་སོ་སོ་དཀའ་ལས་ཁག་པོ་རུ་ཆགས་བསྡད་ཡོད་རེད། ད་ཡིན་པ་ནའི་དེ་འདྲའི་ཅིག་སྡིག་པའི་ཚོར་བ་དང་ཅིག་སྡིག་པའི་གི་ངས་ནམ་རྒྱུན་ནས་བཤགས་པ་ཟེར་ཡ་དེ་གོ་བ་རུ་འདི་འདྲ་ཅིག་ལེན་གི་ད་མ་གཞི་དེ། དེ་ཞེ་དྲག་ཞེ་དྲག་ཅིག་གོ་རྒྱུ་ཞེ་དྲག་ཡོད་མེད་ཧ་གོ་མི་འདུག་མཚམས་མཚམས་ད་ངས་བཤགས་པ་ཟེར་ཡ་དེ་བཤགས་ཟེར་དུས་ཙང་ང་ཚོ་མཚམས་མཚམས་ཡང་བོད་སྐད་ནང་ལོགས་ལ་ཡ་དཔེར་ན་ཏོག་ཙམ་ཡང་ཅིག་སོ་སོར་ཕྱེ་བའི་དོན་དག་རུ་སྦྱོར་བ་གྲི་ཡིས་པའི་ཁ་གཤགས་པའི་དོན་དག་དཔེར་ན་གྲི་ཅིག་འཁྱེར་ཡོང་བྱས་ཅ་ལག་འདྲ་བོ་ཅིག་ཕར་གཤགས་བཞག་པ་ཡིན་ན་དེ་སོ་སོར་ཕྱེ་བའི་དོན་དག་རུ་སྦྱོར་བ། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཅིག་སོ་སོའི་གི་ཨ་ནི་ཅིག་སེམས་རྒྱུད་དེ་དང་ཨ་ནི་ཅིག་སྡིག་པའི་གི་ག་རེ་ཞིག་སྡིག་པ་དེ་ཡིན་པས་ཁག་སོ་སོ་རུ་ཕྱེ་བྱས་ཅིག་སོ་སོ་པའི་སྡིག་པའི་ཚོར་སྣང་དེ་ཅིག་སྡིག་པའི་ཚོར་སྣང་རུ་ཕྱེ་བྱས་པས་ག་དུས་ཡིན་ནའི་ཅིག་ག་རེ་ད་ཅིག་དཀའ་ལས་ཁག་པོ་རུ་ཅིག་ཨ་ནི་ལྗིད་ཁོག་ཚ་པོ་རུ་ཕྱེ་བྱས་མ་བསྡད་པ་བྱས་བྱས་ཨ་ནི་གང་ལྟར་ཅིག་སྡིག་པ་དེ་སོ་སོ་དང་ཕར་ཁ་བྲལ་བྱས། དེ་འདྲ་ཅིག་གི་ཐོག་ནས་ད་ཅིག་སོ་སོ་མི་གསར་པ་རུ་བྱེད་ཡ་ཅིག་ཟེར་ན་འདྲ་འདུག་གང་ལྟར་ཅིག་རེ་བ་གསར་པ་རུ་ཅིག་སྐྱེས་བྱས། དེ་འདྲ་ཅིག་གི་ད་གང་ལྟར་མགོ་གསར་པ་རུ་བཙུགས་ཡ་འདི་བསམ་བློ་བཏང་ཡ་དེ། དེ་འདྲ་ཅིག་ལ་ཡང་ངས་ངོས་འཛིན་རུ་འདུག་ཞིག་ཡོད། 所以这里亲友书它的记文是说，先时离放逸，后若改勤修，犹如云翳除，良宵睹明月哦。这个是意思是说，过去可能由于放逸造了许多的罪业，但是之后如果透过后悔之心的升起跟精勤的修持，那么就好像是云翳消除了一般，那么明月又能够得以展现。那么，所以我觉得这句话是很重要的。换句话说，在告诉我们，月亮本身不是黑暗的，它之所以光芒无法显现，是受到了暂时的云翳的遮蔽之下，所以没有办法显出它的月光哦。其实这就像是我们平时可能造了一些罪业的时候，很多人的确在那个过程当中，他自己也会可能觉得自惭形秽，同时别人看他也多是看不起，甚至会不断地给予批评。那感觉就好像，哎呀，我从此一生就没希望了，我是一个罪孽深重的人。那但是我觉得忏悔不应该是这个样子哦，而是其实我们本身是清净的，只是暂时受到了我们的烦恼的影响。那些罪业、那些烦恼，就像是云翳是一般的。所以这也是我平时对忏悔的一个感觉，也就是，就好像忏悔在藏文它的意思有斩断的意思。换句话说，就是你透过忏悔，你让罪业跟你的心分开来了，所以你从此不用再感到有包袱、有压力。换句话说，你透过了至诚发露的忏悔，你重新开始做人，你重新找到你的希望。换句话说，你重新又开始了。我觉得这才是忏悔真正的意思。 བྱས་ཙང་ད་སྐབས་འདི་ལ་ཡ་དཔེར་ན་ང་ཚོ་ག་རེ་རེད། མི་གཅིག་ལ་ཡ་ག་རེ་རེད། ད་ཅིག་ན་ཚ་རེ་ཅིག་དཔེར་ན་ནད་ཀན་སར་རེ་ཅིག་ཕོག་ཡོད་པ་ཡིན་ན། ད་ཀན་སར་ཕོག་ས་རེ་དཔེར་ན། ཀན་སར་དཔེར་ན་ད་ཅིག་མཆིན་པ་ཀན་སར་རེ་ཅིག་ཕོག་ཡོད་པ་ཡིན་ན། ད་ཁོ་མཆིན་པ་ཀན་སར་ཕོག་ཤག་མི་དེ་ཀན་སར་ཕོག་ཤག་མི་དེ་བསད་བཞག་འགྲིག་གི་མ་རེད་པ། ད་ཡིན་པ་ནས་ད་མཆིན་པ་ཀན་སར་ཕོག་ས་དེ། ད་ཀན་སར་ཕོག་ས་དེ་ག་རེ་དེ་ས་ཆ་རུ་དེ། ད་དེང་སང་རུ་གཤག་བཅོས་རུ་བྱས་པ་ཡིན་ན་དེ་ཕར་བཏོན་བྱས། ག་རེ་སྐྱོན་གྱི་ཆ་རུ་དེ་ཕར་བསལ་བྱས་འདི་བྱེད་དགོས། འོ་ད་དེ་ནང་བཞིན་ཅིག་བྱས་བྱས་ག་ད་ང་ཚོས་ཅིག་ག་རེ། ནམ་རྒྱུན་ནས་ད་ང་ཚང་མ་ལ་ཡ་དེ་ག་རེ་དབྱེ་བ་ཕྱེ་བ་ད་ག་འདྲ་བྱེད་པ་པོ་དང་དེའི་བྱ་བའི་ལས་དེ་གཉིས་དབྱེ་བ་ཕྱེ་བ་ད་གལ་ཆེན་པོ་ཆགས་བསྡད་ཡོད་པའི་བཟོ་ཞིག་དཔེར་ན་ག་རེ་ཅིག་ཁོ་མི་གཅིག་གིས་ད་ལས་ཀ་བཟང་ངན་མང་པོ་བྱེད་སྲིད་ཀྱི་རེད། ལས་ཀ་སྡུག་ཅག་བྱེད་སྲིད་ཀྱི་རེད། ལས་ཀ་ཡག་པོ་བྱེད་སྲིད་ཀྱི་རེད། ལས་ཀ་སྡུག་ཅག་བྱས་པ་དེ་ལ་བརྟེན་བྱས་ནས་ཨ་ནི་ད་གང་ལྟར་ཅིག་མི་དེ་སྡུག་ཅག་རེད་ཟེར་ཡ་དེ། ད་ཅིག་ནང་པའི་ཆོས་ངོས་ནས་བསམ་བློ་བཏང་བ་ཡིན་མིན་ན་ཡང་དེ་ཏག་ཏག་རེད་བསྡད་མེད་པའི་བཟོ་ཞིག་ད་ནམ་རྒྱུན་ནས་ང་ཚོས་བསམ་བློ་གཏོང་དུས་ཙམ་ད་གང་ཟག་དེ་ཁག་མེད་པ་ཅིག་གང་ལྟར་ཁོ་ཉོན་མོངས་པའི་གཞན་དབང་དུ་གྱུར་པ་ཡིན་དུས་ཙམ་ད་ཁོ་ཁག་མེད་པ་ཅིག་ང་ཚོས་བསམ་བློ་བཏང་དགོས། ད་ང་ཚོས་ནམ་རྒྱུན་དཔེ་མཚོན་བཞག་དེ་དཔེར་ན་མི་གཅིག་གིས་རྒྱུག་པ་ཅིག་འཁྱེར་ཅིག་གཞུས་པ་ཡིན་ན། ཨ་ནི་རྒྱུག་པ་ལ་ཁག་ཡོད་མ་རེད། རྒྱུག་པ་ཁོ་རང་མིའི་མགོ་དེ་གཞུ་འདོད་ཁོ་རང་དེ་འདྲའི་བློ་སྐྱེ་ཡོད་མ་རེད། ཡིན་པ་ནས་མི་གཞན་དག་ཅིག་གིས་ད་ཁོ་བེད་སྤྱོད་རེད་གཞན་གྱི་གཞན་དབང་དུ་གྱུར་པ་ཡིན་དུས་ཙང་དེའི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ན་ད་དེ་འདྲ་བ་ཅིག་གིས་ད་གང་ལྟར་ང་ཚོ་ཅིག་བསམ་བློ་གཏོང་དགོས་ཡ་ད་གལ་ཆེན་པོ་ཡིན་ཟེར་བསམ་དྲན། It's like someone has cancer, you know, like maybe they have bladder cancer or something. If someone has cancer, you can't just kill that person. But when there's a place that is affected by cancer, then basically what we 那么这就像是我们说得了，举例来说，譬如说得了癌症，可能是肝癌的时候，那我们不会说，这个人他得了癌症，我们就把这个人给消除，或者说给杀了。那我们会说要治疗的、要消除的是他肝的那个部分的这样的一个疾病，无论透过任何开刀也好，各种的治疗。那换句话说，就是事跟人是要分开的。那么事情总是会有善的事情，也会有恶的事情，都有可能。但是，不要因为这是善的事或者这是恶的事，然后就觉得那个人也是善或者是恶哦。所以我觉得人跟事它是要分开的，就好像传统上我们会做一个比喻，如果一个人拿了一个棍子打你的时候，你很自然你气的会是那个人，你不会是那个棍子嘛。那你的给的原因是因为那个棍子是被这个人所驱使的。如果是这样的道理的逻辑的话，一个人你也不应该对这个人生气，因为他也是被他的烦恼所驱使的，你应该生气的是他的烦恼才对。 དེ་ལ་ཡང་བྱས་ནས་ཆགས་མེད་བདེ་སྨོན་ནང་ལོགས་ལ་ཡང་། དེ་ནས་ག་རེ་རེད་ད། འགྱོད་པ་སྐྱེ་ཅིག་ག་རེ་རེད་སྐྱེ་བའི་དཔེ་དེ་ག་འདྲས་བཞག་གནང་ཡོད་རེད་ཟེར་ན། སྔར་བྱས་སྡིག་པ་ཁོང་དུ་དུག་སོང་དང་ཟེར་ཅིག་འདི་ཅིག་དཔེ་ཅིག་བཞག་ན། འགྱོད་པ་སྐྱེ་བའི་ད་ཅིག་ཚད་གཞི་འདྲ་བོ་ཟེར་ན་འདྲ། ཡང་ན་ཅིག་འགྱོད་པ་སྐྱེ་ལུགས་འདྲ་བོ་དཔེ་དེ། ད་དུག་གི་དཔེ་ཅིག་བཞག་ན་དུག་ཁོང་དུ་སོང་གི་དཔེ་ཅིག་དེ་བཀའ་གདམས་གླེགས་བམ་ནང་ལ་དེ་འདྲ་ཞིག་གསུངས་ཡོད་ས་རེད། བཀའ་གདམས་གླེགས་བམ་ནང་ལོགས་ལ་ཡང་དཔེ་དེ་དང་འདྲ་བ་བྱས་ཙང་འདི་དཔེ་དེ་ཅིག་ཞུས་ན་བསམ་དྲན་སོང་། 那么，在恰美仁波切的极乐愿文也好，还有在过去噶当派的一些教言当中，都有类似的比喻。他们会将这些罪业比喻如同毒是一样的。 ད་འདི་དཔེ་དེ་unpleasant་ཟེར་བ་རེད། དབྱིན་ཇི་སྐད་དུ་unpleasant་ཟེར་བ་རེད། དཔེ་དེ་ཅིག་སྐྱིད་པོ་ཅིག་སྐྱིད་པོ་དཔེ་དེ་ད་ག་སོ་དེ་ཚེ་དཔེ་སྡུག་པོ་འདྲ་ཅིག་དེ་འདྲ་རེད་ཤག་ད་དེ་ག་རེ་ཟེར་ན་དཔེར་ན་མི་10་ཅིག་ཡོད་ཟེར་བ། མི་10་ཅིག་མི་10་གིས་མཉམ་དུ་ཨ་ནི་ཁ་ལག་ཅིག་ཟས། མི་10་གིས་མཉམ་དུ་ཁ་ལག་ཅིག་ཟས། ཁ་ལག་ཅིག་ཟས་ནས་ད་ཁ་ལག་དེའི་ནང་ལོགས་ལ་ཡང་དུག་ཡོད་པ་ཅིག་བྱས། དེའི་རྒྱུ་མཚན་བརྟེན་ནས་ད་མི་10་ཡོད་པ་ཡིན་དུས་ཙང་དེ་ནས་མི་ལྔ་ཙམ་ཞིག་ན་ནས་ཤི་བ་རེད། ད་མི་ལྔ་ཙམ་ན་ནས་ཤི། ད་མི་བཞི་ལྷག་མ་བཞི་དེ་ག་རེ་རེད་ད། མི་ལྔ་ཅིག་ལྷག་མ་བཞི། མི་ལྔ་ཅིག་ཨ་ནི་ག་རེ་རེད་ད་ཤི། ན་ནས་ཤི། མི་བཞི་དེ་ད་འཆི་ལ་ཐུག་པ་རེད། ད་གང་ལྟར་འཆི་འགྲོ་བྱས་བསྡད་ཡོད། ད་མི་གཅིག་ལྷག་འདུག་རོ། མི་གཅིག་ལྷག་ཏུ་ཡོད་པ་ཡིན་དུས་ཙང་ད་མི་གཅིག་དེ་ཁོ་ད་ལྟ་ན་ཡོད་མ་རེད། ལུས་བདེ་པོ་ཅིག་ཡོད་རེད། ལུས་བདེ་པོ་ཅིག་ཡོད་རེད་དེ་ཡིན་ན་ཡང་ཁོའི་སེམས་ལ་ཡང་ད་སྡུག་བསྔལ་ཟེར་ན་འདྲ་འདུག་འཇིགས་སྐྲག་ཆེན་པོ་ཞིག་ཡོད་རེད། ག་རེ་ཟེར་ཁོ་ཚོ་ཚང་མ་མཉམ་དུ་ཁ་ལག་དེ་ཟས་པ་རེད་བ། ཟེར་ད་ང་ག་དུས་ཤི་ཡོང་ན་བསམ་པ་རེད་ཕྱིར་བ། ད་ཅིག་ཁོ་ད་ལྟ་ན་ཚ་ད་ཡོད་མ་རེད་དེ་ཡིན་པས་ན་ཡང་ལུས་བདེ་པོ་ཡིན་ན་ཡང་ད་ཁོ་སེམས་ལ་ཡང་ད་དངོས་གནས་དྲང་གནས་པའི་སྡུག་བསྔལ་དང་འཇིགས་སྐྲག་གིས་ནོན་བྱས། ད་དེ་དུག་དེ་མར་བཏོན་ཡག་ཐབས་ཤེས་པའི་གང་དྲག་ཅི་དྲག་བསམ་པ་རེད་པ་ཅིག་དང་། དེར་དེ་དུག་དེ་མར་བཏོན་མཁན་གྱི་ཨེམ་ཆི་དང་ལྷ་རྗེ་སུ་དྲག་གང་དྲག་བསམ་པ་རེད་པ་ཅིག་དེ་འདྲ་ཅིག་གིས་གང་ལྟར་དེ་གཅིག་པོ་མ་གཏོགས་བསམ་རྒྱུ་མེད་པ་འདྲ་ཅིག་དེ་འདྲ་འདྲ་པོ་ཅིག་ཡོང་གི་རེད། དེ་ཡིན་དུས་ཙང་ད་དཔེ་དེ་ནང་བཞིན་འདྲ་པོ་ཅིག་ད་འགྱོད་པ་སྐྱེ་ལུགས་འདྲ་པོ་དེ་ད་མདོར་ན་སྔར་བྱས་པའི་སྡིག་པ་ལ་ད་དཔེ་ཅིག་ག་རེ་ཟེར་ད། ཅིག་དེ་འདྲ་བའི་གི་ད་གང་ལྟར་ཅིག་དུག་ཁོང་དུ་སོང་བ་ལྟ་བུའི་གི་ད་གང་ལྟར་འགྱོད་པ་ཟེར་ན་འདྲ་འདུག་གང་ལྟར་ནོངས་པ་དེ་འདྲ་ཅིག་ཡོད་པ་ཅིག་དགོས་རེད་གསུངས། 所以就像是在愿文里面提到的，昔所造罪如腹毒，就是如同腹中哦，吃下去的毒药，以大惭畏悔忏罪哦。所以我们要将过去的罪业如同腹毒是一般去想。这里做了一个比喻，当然可能是一个不太舒服的一个比喻哦，就是有10个人一起用餐，结果集体中毒了，其中五个马上发病就死亡了，其中四个是也差不多了，濒死这个边缘，还有一个人他完全没发作，那身体也都很好，但是他看到周围的九个人现在这样的状况，他非常的恐惧，非常的害怕。他知道他一定也中毒了，只是还没发作而已。所以他一心想的就是我要怎么样去把这个毒能够从腹中把它这个吐出来也好，各种方式，他怎么去找医生等等，他一心想的都是这个。所以我们要对于过去的罪业，就像是这么急迫的想要去消除它，想要找对治法，想要找清净忏悔的方法去对治它，就像是这个比喻，这个人他的心是一样的。 ད་དེ་རིང་ཡིན་དུས་ཙང་ད་མདོར་ན་སྔར་བྱས་པའི་སྡིག་པ་ལ་བའི་འགྱོད་བཤགས་བྱས་པ་ཡིན་ན། སྔར་བྱས་པའི་སྡིག་པ་འཕེལ་བ་དང་། དེ་ནས་འཕེལ་བའི་གི་རྒྱུན་ཆད་འགྲོ་གི་རེད། ད་ག་ནང་བཞིན་ཕྱི་མ་དེ་མུ་མཐུད་ནས་ཡོང་ཡག་གི་རྒྱུན་ཡང་འཕྲོ་དེ་ཡང་ཆད་འགྲོ་གི་རེད། དེ་རིང་བའི་རྒྱུ་མཚན་ལ་བརྟེན་ནས་ད་སྔར་བྱས་ལ་འགྱོད་སེམས་དེ་ག་རེ་རེད་ད། སྔར་བྱས་ལ་འགྱོད་སེམས་སྐྱེ་ལུགས་དེ་འདྲ་ཞིག་རེད། ད་ཕྱིན་ཆད་ལ་ཡང་སྡོམ་སེམས་སྐྱེས་པ་ཡིན་མིན་ན། དེ་ནས་ད་ཕྱིན་ཆད་ལ་སྡོམ་སེམས་སྐྱེ་ལུགས་དེ་སྤྱིར་བཏང་ད་ཕྱིན་ཆད་ལ་སྡོམ་སེམས་སྐྱེ་ཡག་དེ་ཡང་ཏོག་ཙམ་ག་རེ་ཞུ་རེད་ཅིག་ཁ་ཤས་ཁ་ཤས་ཡང་ག་རེ་ཞུ་རེད་སྡིག་པ་ཁ་ཤས་སྤོང་མི་ནུས་པ་དེ་འདྲས་ལམ་སང་ལམ་སང་ཅིག་སྤོང་མི་ནུས་པ་དེ་འདྲས་ཡང་ཡོང་བསྡད་ཡོད་རེད། ད་དེ་ཡོང་བསྡད་ཡོད་པ་ཡིན་དུས་དེ་གི་དེ་ལ་ཡང་ཅིག་ཉི་མ་གཅིག་ལ་སྤོང་གི་ཡིན་བསམ་པ་རོ། ཟླ་བ་གཅིག་ལ་སྤོང་གི་ཡིན། བདུན་ཕྲག་གཅིག་ལ་སྤོང་གི་ཡིན་བསམ་པ་རོ། ད་ག་ནང་བཞིན་ཟླ་བ་གཅིག་ལ་སྤོང་གི་ཡིན་བསམ་པ་རོ། ལོ་གཅིག་ལ་སྤོང་གི་ཡིན་བསམ་པ་རོ། ད་དེ་འདྲས་ཀྱི་ག་རེ་ཞུ་རེད་ད་མདོར་ན། སྡོམ་སེམས་སྐྱེས་པ་ཡིན་ན་ཡང་ཡག་པོ་ཡོད་རེད། མ་གཏོགས་ད་ག་སེ་ཅིག་ག་རེ་ཞུ་ཅིག་བཞག་མ་བཞག་པ་བྱས། ད་མདོར་ན་ཅིག་སོ་སོའི་གི་ཚོད་ལྟ་རུ་བྱས་བྱས། ད་ཅིག་ཉི་མ་གཅིག་བདུན་ཕྲག་གཅིག་ཟླ་བ་གཅིག་ཟེར་དེ་འདྲའི་ཅིག་བྱས་པ་ཡིན་ན་ཉི་མ་གཅིག་ལ་ཡང་ག་ལེ་ག་ལེ་ཅིག་སྤོང་ཐུབ་ཡག་རེད་ཅིག་ཡོང་གི་རེད་གསུངས། 所以，这个对于过去的罪业升起后悔的心哦，那是很重要的。它能够斩断过去的跟过去的罪的一种延续，也让过去的罪不再增长。那同时呢，它也断除了未来这个罪的一种延续性等等。那么接着会谈到第二个四种力量当中的第二个，就是誓不犯罪的、誓不再造罪的这样的心哦。那么当然讲到这个部分的时候，有一些比较难以马上就根除的罪业，就是说你可能还是很容易再犯的罪业，你也不要因为说他很容易犯，然后你就不敢发起这个心，说我誓不再造作，然后就放弃，就不管它，这样也不好。我们可以试试看，就是你慢慢地增，先从短时间开始练习。譬如说，我一天当中我不造作这样的罪业，你看看做得到，然后再试试一个星期不犯，然后也做到，再延长到一个月，然后接着延长到一年，就是试试看，这样子你慢慢延长誓不犯这样的罪。那么，经典也告诉我们，这样慢慢去练习，它会有帮助的。 ད་ཡང་དེ་ལ་ཡང་ཅིག་དོགས་པ་རུ་དོགས་པ་ཟེར་ནས་འདྲ་འདི་འདྲས་བྱུང་དགོས་རེད། ད་ཕྱིན་ཆད་སྡོམ་པར་ཁས་བླངས་པ་བྱས། ཡིན་ན་ཡང་ཕྱིས་སུ་སྡོམ་མ་ཐུབ་ན་ཟེར། ད་ག་རེ་ཕྱིན་ཆད་བྱེད་ཀྱི་མིན་ཟེར། མ་འོངས་པར་བྱེད་ཀྱི་མིན་ཟེར་ང་ཚོ་དང་པོ་ཁས་ལེན་བཞག་པ་བྱེད་པ། ད་ཡིན་ནའི་རྗེས་མ་དེ་སྡོམ་མ་ཐུབ་པ་བྱས་ཅིག་ཁས་ལེན་དང་འགལ་སོང་ན་ཨ་ནི་ག་རེ་ཆགས་རེད། ད་དེ་ཁ་ཤས་ཀྱིས་གསུངས་ན། དེ་འདྲས་ཕྱིན་ཆད་སྡོམ་པར་ཁས་བླངས་ནས་ཕྱིས་དེ་ཁས་ལེན་དེ་དང་འགལ་སོང་ན་ཉེས་པ་ཅིག་མི་འདག་པའི་སྟེང་དུ་རྫུན་བཤད་པའི་གི་ད་གང་ལྟར་ཉེས་པ་འབྱུང་གི་རེད་ཟེར་དེ་འདྲ་ཡོང་གི་ཡོད་རེད། ད་ཡིན་པ་ཡིན་ན་ཡང་ད་དེ་འདྲ་ཞིག་ཡོང་གི་ཡོད་རེད་གསུངས། 这里有一个问题是关于这种誓不犯罪的这样的一个发心哦，因为有的人会就有疑问说，好，如果我发誓不再犯，但结果又犯了的话，那我该怎么办？那又是怎么样一个情况？所以有一些回答是说，你如果发誓不再犯，却又再犯的话，那么这个罪业是不仅是罪业没有办法清净，而且你还加重了，因为你加上了欺骗的罪业。 ད་དེ་ང་ཚོས་ ཁྱད་པར་ཕྱེ་དགོས་ཡ་ཡིན་པ་རེད་བསམ་དྲན་གྱི་ཡོད། ད་ཁྱད་པར་ཕྱེ་དགོས་པ་ཡིན་པ་རེད་གསུངས། ད་དེ་ག་རེ་རེད་ཟེར་ན། ཨ་ནི་ཅིག་སྡོམ་སེམས་བྱེད་ཡ་དེ་དང་ཕྱིན་ཆད་སྡོམ་ཐུབ་མི་ཐུབ་ཟེར་ཡ་དེ་དང་ད་ལྟ་སྡོམ་སེམས་སྐྱེ་མ་སྐྱེ་ཟེར་ཡ་དེ་གནས་ཚུལ་ཁག་རེད། དེ་ནས་ད་ལྟ་སྡོམ་སེམས་སྐྱེ་ཡ་དེ་སྡིག་པ་དག་ཆེད་དུ་སྡིག་པ་སྦྱང་ཡག་གི་ཐབས་ལ་ཡ་སྡོམ་སེམས་སྐྱེ་གི་ཡོད་རེད། བྱས་ཙང་དེ་དུས་ཙམ་སྐབས་དེ་དུས་ཙམ་ད་སྡོམ་སེམས་གང་ལྟར་ཅིག་སྙིང་ཐག་པ་ནས་སྡོམ་སེམས་སྐྱེ། ད་མ་འོངས་པ་ལ་ཡང་ག་རེ་བྱ་དགོས་ཡོད། མ་འོངས་པ་ལ་ཡང་ཨ་ནི་ཡང་ཡང་བསྐྱར་གནས་ཚུལ་འདི་རིགས་འབྱུང་རེད་མ་རེད་ཟེར་ཏེ། དེ་དང་དེ་གཉིས་ཁོ་རང་གནས་ཚུལ་ཁག་རེད་ཅེས་བསམ་གཏོང་བ་དེ་གལ་ཆེན་པོ་ཡིན་ས་རེད། 但我觉得这应不能混为一谈，我们应该要分清楚，就是发誓不再犯，这是指当下你在忏悔这个罪业的时候的一个方法，所以它是指当下这个时候。那至于说未来是不是又再犯，那是未来的另外一个状况。我觉得这两个他们是不能混为一谈的。 ད་མདོར་ན་སྐབས་དེ་ལ་ཡང་པའི་བསྡམས་ནས་ང་རང་གི་འཕྲོ་བཅད་ཀྱི་ཡིན། མ་འོངས་པ་ལ་མུ་མཐུད་བྱེད་ཀྱི་མིན་བསམ་པར་དེ་ཙམ་ཞིག་གིས་ད་ང་ཚོར་སྡོམ་སེམས་ཀྱི་གོ་ཆོད་ཀྱི་ཡོད་པ་ཅིག་ཆགས་བསྡད་ཡོད་རེད། 换句话说，所谓的誓不犯的这样的一种誓言啊，它主要强调在于当下，就是你当下，你对于这个造罪，这个罪，你发起不再犯的心。 དཔེར་ན་ཆ་བཞག་པ་ཡིན་ན་ད་ཅིག་དཔེར་ན་དེ་རིང་འདྲ་པོ་ཅིག་ང་ཚོ་ཅིག་འཚོ་བ་ལ་ཡང་ཇ་བཏང་དུས་ཙང་ནས་ཇ་འཐུང་གི་མིན་ལབ་ན། ད་ཡང་སང་ཉིན་ཇ་འཐུང་ན་དེ་རྫུན་བཤད་པའི་ཉེས་པ་གང་ཡོད་མ་རེད་པ་ད། དེ་ལྟ་དེ་དེ་རིང་དེ་ཇ་འཐུང་གི་མིན་ལབ་རེད་མ་གཏོགས་སང་ཉིན་ཇ་འཐུང་གི་མིན་ལབ་ན་དེ་མི་ཚེ་གང་ཇ་འཐུང་ཡ་མེད་མཁན་ཆགས་ན་སྐད་ཆ་ཁྱད་མཚར་ཞིག་ཆགས། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་དེ་དེ་འདྲ་པོ་ཅིག་ད་ག་དེ་རྫུན་བཤད་པའི་ཉེས་པ་ཞིག་ཡོད་བསམ་པ་ད། 就好像说我们刚刚给茶，如果你说啊，我不喝茶，但这并不代表说，如果明天给你茶，你却喝了，你就欺骗对方了，这不会有这个意思啊。所以这两者是不同的状况。所以你今天不喝，不代表你跟别人说你以后永远就不喝了，不是这个意思。所以我觉得这两个是不同的事情。 ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་དོགས་པ་བྱས་ནས་ཨོ་ད་ངས་ད་སྡོམ་སེམས་མ་བྱས་ན་ག་རེ་མ་འོངས་པ་ལ་ག་རེ་ཟེར་ད་ཅིག་ག་རེ་ཟེར་ད་ཅིག་སྡོམ་ཐུབ་མི་ཡོང་ཧ་གོ་མ་རེད་ཟེར་ཁོ་རང་དེ་འདྲ་བསམ་སྟངས་དེ་ཁོ་རང་ཡག་བསྡད་མ་རེད། ག་རེ་ཟེར་སྐབས་དེ་དུས་ཙང་ནས་ཁོ་རང་གི་དངོས་གནས་སྙིང་ཐག་པ་ནས་ཅིག་སྡོམ་ཡག་བསམ་བློ་བཏང་བ་ཡིན་ན་ཁོ་དེ་དོགས་པ་ཟ་གི་མ་རེད། མ་འོངས་པ་ལ་ད་ཡག་པོ་ཡོང་གི་མ་རེད་བྱས་ཙང་ད་ང་སྡོམ་སེམས་བྱེད་ཀྱི་མིན་ཟེར་ན་ད་དེ་ཡག་བསྡད་མ་རེད། ད་དེ་ཁོས་ཁོ་རང་འདི་ད་དེ་ག་རེ་སྙིང་ཐག་པ་ནས་སྐབས་དེ་དུས་ཙང་ནས་སྐབས་དེ་ལ་ཡང་སྡོམ་སེམས་ཅིག་འཕྲོ་གཅོད་འདོད་ཀྱི་བསམ་པ་ཅིག་དངོས་གནས་དྲང་གནས་ད་མཚན་ཉིད་པ་ཟེར་ན་འདྲ་འདུག་སྙིང་ཐག་པ་ནས་དེ་འདྲ་ཅིག་མ་དྲན་པའི་རྟགས་ཅིག་ཆགས་བསྡད་པ་རེད། མ་གཏོགས་ཡང་མ་འོངས་པ་ལ་བྱེད་ཐུབ་ཀྱི་མ་རེད་ཟེར་དེ་གི་ཅིག་ཁ་བཏགས་ནས་ད་ང་སྡོམ་སེམས་བྱེད་ཀྱི་མིན་ཟེར་ཡ་དེ་དེ་ཡག་བསྡད་མ་རེད་གསུངས། 所以其实呢，这种害怕未来再犯哦，这本身这种恐惧，它其实就不是一件很好的事情。它本身在那个当下，他的忏悔其实也就没有完全哦，也并不是真的忏悔。因为如果是当下在忏悔的人，他很自然而然就真的会知道说这是一个不好的，所以他也真的在那个当下，他知道说我未来不要再犯。这是很自然。如果他是真的忏悔的话，他一定会有这样的心升起。所以从这个角度来说，如果一个人他以哦，我未来，因为我未来很有可能会再犯，所以我当下不敢升起一念说我未来不再犯的誓言的话，这样的一个恐惧，这样的一个借口，会有这样的借口的说法，本身就代表他的忏悔已经是不清净的，当下那个是不圆满、不如法的。 དེ་ལ་བརྟེན་ནས་ད་རྒྱུ་མཚན་དེ་དག་གི་དབང་གིས་ད་ཅིག་མཁས་པའི་སྡིག་པ་ཆེ་ཡང་ག་རེ་ད་ཡང་བླུན་པོའི་སྡིག་པ་ཆུང་ཡང་ལྕི་ཟེར་ཡ་དེ། ད་སྐད་ཆ་དེ་ག་རེ་ཟེར་ན་ཟེར་ན་ད་མཁས་པ་ཟེར་ཡ་དེ་སྐབས་དེ་མཁས་པ་དང་བླུན་པོ་ཟེར་ཡ་དེ་མཁས་པ་དེ་དཔེ་ཆ་ཤེས་མ་ཤེས་འདི་སྐད་ཆ་གང་མ་རེད་ད། ད་གང་ལྟར་ཅིག་དངོས་གནས་དྲང་གནས་ཀྱི་བླང་དོར་བྱེད་ཤེས་པ་སྡིག་པ་བཤགས་ལ་མཁས་པ་ཡོད་དེ། སྡིག་པ་བཤགས་ཤེས་མཁན་དེ་ཚོ་ཅིག་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་ཤེས་མཁན་དེ་ཚོའི་གི་ ཁོས་གི་སྡིག་པ་ཆེན་པོ་ཅིག་བསགས་ཡོད་པ་ཡིན་ན་ཡང་ཁོའི་སྡིག་པ་དེ་ཡག་པོ་ཆགས་འགྲོ་གི་རེད། ད་སྟོབས་བཞི་ཡི་སྒོ་ནས་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་མི་ཤེས་མཁན་འདི་ཚོས་སྡིག་པ་ཆུང་ཆུང་ཅིག་མ་གཏོགས་བསགས་མེད་ན་ཁོ་སྡིག་པ་ཆེན་པོ་ཆགས་ནས་སྡིག་པ་ཟེར་དེ་འཕེལ་འགྲོ་གི་རེད་ཟེར་བ། ཁོ་རང་ཅིག་ཁོ་དུས་ཐོག་དུས་ཐོག་ལ་སེམས་པ་རེད་པ། ད་ཅིག་ཁོ་རང་སྡིག་པ་བསགས་ཚར་དུས་ད་ལམ་སང་འགྱོད་སེམས་མ་སྐྱེས་ན་ད་ཉི་མ་རེ་རེ་བཞིན་དུ་ཡར་ཅིག་འཕེལ་ནས་ཁོ་ཆེ་རུ་ཆེ་རུ་འགྲོ་གི་རེད་ཟེར་བ། ལས་དེ་ག་རེ་ཟེར་བ་ད་ཅིག་འཕེལ་ཆེ་བ་ཟེར་དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ག་རེ་ཟེར་བ་ཅིག་མཁས་པའི་སྡིག་པ་ཆེ་ཡང་ཡང་བླུན་པོའི་སྡིག་པ་ཆུང་ཡང་ལྕི་ཟེར་ཡ་དེ་གཙོ་བོ་དེ། སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་པ་བྱེད་ཤེས་མ་ཤེས་དེ་འདྲ་ཅིག་ཡིན་པ་འདྲ། 所以呢，有一句话是这样说的：智者是重罪轻受，然后愚者是轻罪重受哦。那这里的所谓的愚跟智，并不代表说学问的多寡高低哦，而是说这里的智慧，智者指的是知道了忏悔的方法的人。换句话说，知道要透过四种力量而忏悔的人，那么就算他犯的是重罪，但因为他知道如何如法的透过四力而忏悔，所以他能够轻受。那同样，愚者相对来说，他由于不知道忏悔的方式，所以他可能犯的是很轻的、很微小的罪，但因为他不知忏悔，而让这个罪业不断的加重，所以他会重受。 ད་གཤམ་ལ་ཡ། ཐར་རྒྱན་ནང་གི་གསུངས་བཞག་པའི་གི་ད་འགྱོད་པ་སྐྱེ་ལུགས་རྣམ་པ་གསུམ་གྱི་ནང་ནས་ད་དང་པོ་དང་གཉིས་པ་དེ་མདོར་བསྡུས་ཞུ་ཆོག་པ་ཞུ་ཡ་ཡིན། 那接着三种升起后悔之心的方式呢，我想先讲一下前两个。 ད་དེ་ལ་ཡང་ག་འདྲ་ཞིག་ལབ་དགོས་རེད་ད། ཨོ་རེད། ད་ང་ཚོ་དེང་སང་འཛམ་བུ་གླིང་ཐོག་ལ་ཡ་ད་དུས་རབས་19ཟེར་ནས། དུས་རབས་19ཚར་ནས་ད་ཅིག་བཟོ་ལས། Industrial ཟེར་བ། Revolution ཟེར་བ་ད་ཅིག་བཟོ་གྲྭའི་གི་ད་ག་རེ་ཟེར་དགོས་རེད་ཅིག་ད་Revolution ད་བཟོ་གྲྭའི་གི་གསར་བརྗེ་རེད་ཅིག་བཟོ་གྲྭའི་གི་གསར་བརྗེ་ཟེར་བ། ད་བཟོ་གྲྭ་མང་པོ་ཞིག་བྱུང་བྱས་བཟོ་གྲྭའི་གི་གསར་བརྗེ་བྱུང་བ་ནས་བཟུང་སྟེ། ང་ཚོ་འགྲོ་བ་མིའི་རིགས་ཀྱི་ཨ་ནི་བའི་ག་རེ་ཟེར་དགོས་རེད་ད་ཅིག་བྱ་སྤྱོད་དེ་ལ་ཨ་ནི་བའི་འཕྲུལ་ཆས་དང་། ཚན་རིག་དང་འཕྲུལ་ཆས་ཀྱི་ད་རྒྱབ་སྐྱོར་བྱས་བྱས་ད་ང་ཚོའི་འགྲོ་བ་མིའི་རིགས་ཀྱི་བྱ་སྤྱོད་ཤུགས་རྐྱེན་དེ་སྔར་ལས་ཀྱང་ལྡབ་པའི་ཅིག་ཁྲི་ཕྲག་འབུམ་ཕྲག་གི་ད་ཤུགས་ཆེ་བ་རུ་ཅིག་བྱུང་བ་རེད། 从19世纪的工业革命开始，那由于这些工业技术也好，科技、科学的这种长足的进步也好，可以说完全让我们人类的生活变得是跟过去完全不一样了。 ད་ནང་བཞིན་ང་ཚོའི་འགྲོ་བ་མིའི་ད་ག་རེ་ཟེར་དགོས་རེད་ད་ཅིག་དངོས་པོའི་ད་material ཟེར་བའི་ཕྱི་དངོས་པོའི་གི་ད་ལོངས་སྤྱོད་ཟེར་ན་འདྲ། ཕྱི་དངོས་པོའི་གི་ག་ད་ཡར་རྒྱས་དེ་ཤུགས་ཆེན་པོ་ཞིག་ཕྱིན། ད་བློ་ཡུལ་འདས་པ་དུ་ཕྱིན་པ་རེད། ད་དེའི་ཐད་ལ་བརྟེན་ནས་ད་ག་ད་ང་ཚོའི་གི་ད་ག་རེ་ཟེར་དགོས་རེད་ཅིག་འདོད་རྔམ་ཟེར་བ་རེད། ཕྱི་དངོས་པོ་ལ་ཡང་བརྟེན་པའི་འདོད་རྔམ། ད་ཨིན་ཇི་སྐད་ད་greed ཟེར་བ་ད་དེ་ཤུགས་ཆེ་རུ་ཕྱིན། ད་དེང་སང་དེ་consumerism ཟེར་དུས་ཙང་ནས་ད་ཅིག་ད་དེ་བོད་སྐད་ནང་འཛད་སྤྱོད་རིང་ལུགས་ཟེར་བ། འཛད་སྤྱོད་ཟེར་ཡ་ད་གང་ལྟར་ཕར་ཅིག་མེད་པ་བཟོ་ཡ་ཕར་ཅིག་ག་རེ་ཟེར་ཕར་བེད་སྤྱོད་གཏོང་ཡ། འོ་འཛའ་དང་འཛད། འཛད་པར་སྤྱོད་པ་ཟེར་དུས་ཙང་གང་ག་ལོ་བེད་སྤྱོད་གཏོང་ཡ། གང་ག་ལོ་ད་ག་རེ་ཡིན་ན་ཕར་བེད་སྤྱོད་གཏོང་ཡ། དེ་འདྲས་ཀྱི་ག་རེ་ཟེར་ད་རིང་ལུགས་རུ་དེ་ཕར་དར་བྱེད་དུ་བྱུང་བ་རེད། 那么，所以所有物质的这种外在物质的进步也好，它是加快了非常大的这个脚步，速度也变得飞快。那但相对同样，人心的欲望呢，也是越来越深了。那么，总之就像一个词说，消费主义的这样的一种观念也更加的盛行。 ད་མཛེས་དཔྱོད་རིང་ལུགས་དེ་འཛམ་གླིང་ཧྲིལ་པོའི་གི་ད་གང་ལྟར་ཅིག་རྩ་བའི་ཡིད་ཆེས་འདྲ་ཟེར་ན་འདྲ་འདུག་ད་རྩ་བའི་ཆོས་ལུགས་བཟོ་འདྲ་ཅིག་ཏུ་ཆགས་པ་ཡིན་དུས་ཙང་ནི་མི་ཚང་མས་གི་ད་གང་ལྟར་ཅིག་གི་ག་རེ་ཞུ་རེད་ད། དཔེར་ན་ང་ཚོའི་ནམ་རྒྱུན་གྱི་དཔེར་ན་ཅིག་ཁང་པའི་ནང་ལོགས་ལ་ཡ་ཅིག་དཔེར་ན་སྒྲིག་ཆས་ཟེར་བ་ཁང་པའི་ནང་ནང་ཆས་དང་སྒྲིག་ཆས་དང་དེ་ཚོ་ད་མང་པོ་ཞེ་པོ་ཅིག་དང་ད་ནང་བཞིན་མོ་ཊ་དང་ཅི་ཟེར་ཚང་མ་ལོ། ད་དངོས་གནས་དྲང་གནས་ང་ཚོ་ལ་སོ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 ་ལ་ཡ་སྐད་ཆ་རེ་དྲིས་ཤིག་ད་དངོས་གནས་དགོས་ཡ་དེ་དགོས་ཡ་རེད་འདུག་ད་དགོས་ཡ་རེད་མི་འདུག་ང་ཚོ་ཞེ་དྲག་ཞེ་དྲག་དྲི་གི་ཡོད་མ་རེད་ད། ད་ཚང་མ་ལོ་ལ་ཡ་དེ་འདྲ་བྱས་པ་ཡིན་དུས་ཙང་དེའི་ཞོར་ལ་སོ་སོ་ཡ་ཅིག་དེ་ཅིག་མེད་ན་ཐབས་ཆག་བསྡད་པ་འདྲ་ཅིག་དེ་འདྲའི་རེ་ཆགས་ཅིག་ད་གང་ལྟར་བའི་གང་ག་ལོ་དེ་ཅིག་བེད་སྤྱོད་གཏོང་ཡ་ར་ཅིག་ད་གང་ག་ལོ་ཉོ་ཡ་དང་བེད་སྤྱོད་གཏོང་ཡ་ར་དེ་འདྲ་ཅིག་གི་གང་ལྟར་མི་གང་ག་ལོ་ལ་ཡ་དེ་འདྲ་ཅིག་ད་གང་ལྟར་འཚོ་བ་ད་ག་དེ་འདྲ་ཅིག་གི་ད་གནས་སྟངས་གསར་པ་རུ་བྱུང་བསྡད་ཡོད་རེད། 所以，由于人心的这种欲望的无穷，那么所求也越来越多，也消费也越来越大，然后东西也囤积越来越多。举例来说，家里也好，总是要更多的东西，装潢也越来越丰盛，然后东西越来越多，或者就算你的车子也越来越多，等等东西都是越买越多，在消费主义这样的观念之下，但是都没有人停下脚步来问问自己，我真的需要这么多东西吗？ ད་ནི་ང་ཚོའི་གི་ཅིག་དགོས་པ་དང་འདོད་པ་ཟེར་ཡག་གི་དབྱེ་བ་དེ་རྣམ་པར་འབྱེད་ཡག་གི་བློ་གྲོས་དེ་ང་ཚོ་ཇེ་ཞན་དུ་འགྲོ་ཐུབ་རེད། མར་ཉམས་རྒུད་འགྲོ། དགོས་པ་ཟེར་ན་དངོས་གནས་དགོས་ཡག་ག་རེ་རེད་འདུག་འདོད་པ་ཟེར་དུས་ཙང་ནི་དངོས་གནས་དགོས་ཡག་མེད་ན་ཡང་ཡང་ཁོ་རང་འདོད་པའི་དབང་གིས་ཅིག་འདོད་པའི་དབང་གིས་འདོད་བསྡད་ཡག་འདྲ་ཞིག་འདི་འདི་འདུག་འདུག་ཕར་འདོད་ཀྱི་འདུག་ཟེར། དངོས་གནས་དགོས་ཡག་དེ་དང་འདོད་པའི་དབང་གིས་འདོད་བསྡད་ཡག་དེ་གཉིས་དབྱེ་བ་གཅོད་ཡག་རྣམ་པར་འབྱེད་ཡག་གི་རྣམ་དཔྱོད་དེ་བས་ཇེ་ཞན་དུ་མར་འགྲོ་གི་ཡོད་རེད། དེ་རྣམ་དཔྱོད་ཇེ་ཞན་དུ་འགྲོ་གི་ཡོད་རེད། དེའི་ཐོག་ལ་ཡང་ད་དུང་ད་ཅིག་དཔེར་ན་ཚགས་པར་ཡིན་ནའི་རེད། ཊི་ཝི་ཡིན་ནའི་རེད། ད་ག་བ་ག་ས་ཡིན་ས་ནས་ད་འདི་ཉོས་ཕར་ཉོས་ཟེར་ལབ་ཁྱབ་བསྒྲགས་བཏང་བྱས། ཨ་ནི་ད་ག་ད་ཁྱོད་རང་འདི་དགོས་ཀྱི་རེད། འདི་མེད་ན་ཁྱོད་རང་ད་ག་རེ་ཟེར་མི་མ་རེད་ཟེར་ཡག་འདྲ་ཅིག་ད་འདི་དགོས་ཀྱི་རེད། འདི་མེད་ན་ཁྱོད་རང་ད་མི་ཚེ་སྙིང་པོ་ཡོད་མ་རེད་ཟེར་ཡག་འདྲ་ཅིག་ཡོད་རེད། ད་གང་ལྟར་འདི་ཅིག་ག་དུས་ཡིན་ནའི་ཅིག་མི་གང་ག་སྨྱོན་པ་བཟོས་བྱས། ད་འདི་བྱུང་ན་ཕར་བྱུང་ན་ད་ང་ཚོ་གང་ལྟར་ཅིག་དཔལ་འབྱོར་མེད་པ་རེད་མ་གཏོགས་ཅིག་པེ་ཤག་ར་ཡོད་ན་ད་ང་ཚོ་ཚང་མ་ཉོ་བཞག་གི་ད། ད་ཕལ་ཆེར་ད་དཔལ་འབྱོར་པེ་ཤག་མ་འདང་ན་མ་གཏོགས་ད་པེ་ཤག་ཅིག་ཡོད་ན་ད་ཕལ་ཆེར་ང་ཚོས་ད་འདི་ཉོ་དང་འདི་མི་ཉོ་ཟེར་ཡ་ཡོད་མ་རེད། ད་གང་ལྟར་དེ་འདྲ་ཅིག་གིས་གང་ལྟར་ཕྱོགས་གཅིག་ནས་དེང་སང་ད་ག་རེ་ཞུ་ད་ཅིག་དེ་འདྲས་ཀྱི་བརྒྱུད་ལམ་འདྲ་མི་འདྲ་ལ་བརྟེན་བྱས་ང་ཚོའི་གི་འགྲོ་བ་མིའི་རིགས་ཀྱི་སེམས་རྒྱུད་ཀྱི་འདོད་རྔམ་ཇེ་ཆེ་ལ་ཡང་གཏོང་། ད་ག་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྣམ་པར་འབྱེད་པའི་བློ་གྲོས་རྩལ་ཇེ་ཞན་དུ་ཕར་འགྲོ་འདུག་ཟེར་ཡོད། 所以我们越来越分不清楚自己真正想要跟需要的这两者的差别。那么，欲望也越来越多，再加上不断的这种广告的这种洗脑、这种轰炸哦，都告诉我们说，你一定要买这个东西，不买的话，你人生就不圆满了，等等。所以换句话说，只要有钱的人，他都会想要无尽的消费，不断的购买，不断的想要填补他心中的这种欲望哦。所以这就是我们现在人类的一种现代社会的一种生活形态了吧？也就是欲望是不断的增加，然后各种科技工具也越来越发达，然后还有一个特质就是我们的能够判断的智慧却越来越薄弱。 ད་ཡིན་ན་ཡང་ང་ཚོའི་གི་འདི་འདྲའི་གི་འདོད་པ་ལ་ཡང་ ཅིག་ངོམས་པའི་མཐའ་འདྲ་པོ་ཅིག་དང་རྫོགས་པའི་མཐའ་འདྲ་པོ་ཅིག་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ལོངས་སྤྱོད་བྱེད་ཀྱི་ཅིག་འཛམ་བུ་གླིང་གི་ད་གང་ལྟར་རང་བྱུང་གི་གཏེར་མཛོད་ཟེར་ན་འདྲ་འདུག་རང་བྱུང་གི་ད་བང་མཛོད་ཟེར་ན་འདྲ་འདུག་རི་སོར་སི་རང་བྱུང་གི་ད་གཏེར་མཛོད་དེ་ལ་ཡང་ཁོ་ཚད་གཞི་ཡོད་པ་ཅན་ཅིག་རྫོགས་ཡ་ཡོད་པ་ཅིག་ཏུ་ཆགས་བསྡད་ཡོད་རེད། བྱས་ཙང་དེ་དེང་སང་ཚན་རིག་པས་བཤད་དུས་ཙང་ང་ཚོ་འགྲོ་བ་མིའི་རིགས་ཀྱི་འདོད་རྔམ་དེ་ག་རེ་ཟེར་འཛད་སྤྱོད་ཅིག་བེད་སྤྱོད་ཞེ་པོ་ཅིག་བཏང་བ་ཡིན་ཙང་དེ་གི་འཛམ་བུ་གླིང་འདི་འདྲའི་དངོས་གྲུབ་ཅིག་ཡོད་ན་འདང་ས་མ་རེད། འཛམ་བུ་གླིང་འདི་འདྲའི་དངོས་གྲུབ་ཅིག་ཡོད་ན་འདང་ས་མ་རེད་ཅེས་བྱས་དེ་འདྲ་ཅིག་ད་གང་ལྟར་སྐད་ཆ་རུ་འདུག་ཡོང་གི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ག་རེ་ཟེར་རེད་ད། ཨོ་ཡ་ད་དེ་དེ་རེད། 所以我们的欲望总是无穷，它也不可能会有知足的一天。然而，地球的资源它却是有被用完的一天，所以很多科学家们也在极力的呼吁，这个告知，也就是说，是以现在人类的这种所求无度继续下去的话，这再五六个地球也都不够用了。 ད་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་འདི་ལྟ་སྟེ་དོན་མེད་པར་རྟག་ཏུ་འགྱོད་པ་སྐྱེས་པ་གསུང་ཡ་དེ་ད་ག་འདྲ་དེ་འདྲ་བོ་ཅིག་གི་ད་ག་འདྲ་ང་ཚོ་ད་ལྟའི་གི་ཅིག་འཚོ་བའི་ཁྲོད་ལ་ཡ་ག་འདྲ་ཅིག་ག་རེ་ཟེར་ད་ཅིག་དངོས་གནས་དྲང་གནས་ཅིག་ག་རེ་ཟེར། ཅིག་ང་ཚོ་བསམ་བློ་ལྷོད་ལྷོད་རུ་བཏང་བྱས་དངོས་གནས་དྲང་གནས་ཅིག་སོ་སོ་ལ་ཡ་ཅིག་ག་རེ་ཟེར་ད་ནམ་རྒྱུན་ཅིག་གསུངས་འདུག་ཨ། ཕན་པ་དང་བདེ་བ་ཟེར་དེ་གནས་སྐབས་སུ་ཕན་པ་དང་མཐར་ཐུག་ཏུ་བདེ་བ་ཟེར། མཐར་ཐུག་ཏུ་བདེ་བ་ཅིག་ཡོང་གི་འདུག་ན་གནས་སྐབས་ཀྱི་ཁེ་ཕན་དེ་ཚོ་ཏོག་ཙམ་བློས་གཏོང་དགོས་རེད། གནས་སྐབས་ཀྱི་ཁེ་ཕན་བློས་བཏང་བྱས་མཐར་ཐུག་གི་བདེ་བ་དེ་ག་རེ་ཟེར་ད་ཅིག་སྒྲུབ་ཡག་ལ་ང་ཚོ་འབད་རྩོལ་བྱ་དགོས་རེད། གནས་སྐབས་ཀྱི་ཁེ་ཕན་ཙམ་དུ་མ་ཟད། འོ་ད་དེ་འདྲས་བྱས་བྱས་དེ་འདྲས་ཀྱི་ད་ག་ད་ཅིག་བསམ་བློ་གཏིང་ཟབ་པོ་རུ་ཅིག་དང་བསམ་བློ་ལྷོད་ལྷོད་རུ་ཅིག་དེ་འདྲས་ཅིག་ང་ཚོ་བཏང་མྱོང་ཡོད་མ་རེད། བྱས་ཙང་སྐབས་འདི་ལ་ཡ་ག་རེ་གསུངས་རེད་ཟེར་དོན་མེད་པར་བརྟག་ལ་བརྟག་དཔྱད་བྱེད་དགོས་རེད། བསམ་བློ་ལྷོད་ལྷོད་བཏང་ནས་ང་ཚོ་ད་ལྟ་བར་དུ་ཅིག་སོ་སོའི་གི་ད་ག་འདྲ་ཅིག་ག་རེ་ཟེར་ད་ཅིག་ནོར་སྒྲུབ་ཡག་དང་ད་ག་ནང་བཞིན་གྱི་མཛའ་བ་དང་མི་མཛའ་བའི་དོན་གྱི་ཆེད་དུ་ད་ག་ད་སྡིག་པ་རྣམ་པ་སྣ་ཚོགས་བྱས་ཡོད་རེད། དེ་བྱས་པ་དེ་དངོས་གནས་དྲང་གནས་བྱས་པ་དེ་ཅིག་བྱས་རུང་བ་འདྲ་བོ་ཅིག་དང་བྱས་འོས་པ་འདྲ་བོ་ཅིག་དང་བྱས་ན་འཚམས་པ་འདྲ་བོ་ཅིག་དེ་འདྲ་ཆགས་ཡོད་དམ་མེད་ཅེས་སོ་སོས་བསམ་བློ་བཏང་བརྟག་དཔྱད་བཏང་བྱས། ད་གལ་སྲིད་དེ་བྱས་འོས་པ་འདྲ་བོ་ཅིག་མ་ཡིན་པ་བྱས། ད་དེ་མ་འོས་པ་འདྲ་བོ་ཅིག་ཡིན་ན་ད་དེ་ལ་ཡང་འགྱོད་སེམས་སྐྱེས་ནས། སྐྱེ་དགོས་རེད་གསུང་ཡ་ད་དེ་འདྲ་ཅིག་དེ་འདྲ་ཅིག་བསམ་བློ་བཏང་འགྲིག་མི་འགྲོ་བསམ་དྲན། 所以我觉得我们很多时候真的得要放慢脚步，稍微停下来一下，好好的做一些观察，好好反思一下我们的人生、我们的生活到底是不是真的有意义的。我觉得这就刚好呼应了这边论中所谈到说，生起后悔有三种方法。这里刚刚谈到，这是第一种了，就是观察无有意义而生起追悔，也就是到底我们的人生是不是真的有意义？我们是不是过于所求无度了？那我们是不是非常的短视近利？我们是不是总是为了眼前的利益而想要放弃长期究竟的一个安乐呢？所以我们真的应该静下来想一想。所以在论中，他用的一个词就是要观察，要观察到底现在的所作所为，它是不是合理的，是不是适度的，是不是合适的。所以他这里有提到说，有的时候我们会为了一些降服怨敌，我们做一些事情，为了养护亲友，或者为了自己身体的安住，或者就只是为了积聚财物等等做一些事情。那么要想一想，这样子做是不是合适的，是不是合理的，等等。 ད་དེ་ནས་གཉིས་པ་དེ་འཇིགས་པར་བརྟག་ལ་འགྱོད་པ་སྐྱེད་པ་གསུང་བ་དེ་ལ་ད་འདི་ནང་ལ་གཞུང་གི་ནང་ལ་ད་མང་པོ་གསུངས་འདུག་བ། འཆི་ཁའི་ཚེ་ཟེར་དུས་ཙང་འཆི་བཞིན་པའི་གནས་སྐབས་ལ་ཡང་འཇིགས་པ་བྱས། ཤི་བའི་ཚེ་ཟེར་དུས་འཆི་ཚར་བའི་རྗེས་ལ་ཡང་འཇིགས་པ་བསམ་བློ་གཏོང་བ། དེ་ནས་འཆི་བའི་འོག་ཏུ་ཟེར་དུས་ཙང་ན་ད་གང་ལྟར་ཡང་ཁོ་ར་ཅིག་འཆི་བའི་འོག་ཏུ་ཨ་ནི་ཅིག་ངན་སོང་གསུམ་ལ་སོགས་པ་ལ་ད་ཅིག་ག་རེ་ཞུ་ད་ཅིག་འཇིགས་པ་ཡོད་ད་དེ་འདྲ་གསུངས་ཡོད་རེད། ད་དེ་འདྲའི་ཁོ་རང་ཐར་རྒྱན་གཞུང་ནང་དེ་འདྲ་ཞིག་གསུངས་འདུག། 所以这个就是观察，很多作为它是不合适的，是没有意义的，而生起后悔之心。第二个，这里提到能够生起后悔之心的是，观察怖畏，就是恐惧而生起后悔之心。论中提到很多，比如说，当你去思维观察到死亡的时候的这种罪恶的果报，或者是死亡之后投生三恶道的各种恶报的时候，而生起恐惧，而生起对于罪业后悔的心等等。 ད་འདི་ལས་འཇིགས་པ་དགོས་ཡག་སྐད་ཆ་བཤད་དེ་ཡག་དེ་ག་རེ་ཟེར་ན། སྤྱིར་བཏང་ང་ཚོ་ད་འགྲོ་བ་མི་ད་ཕི་ཡར་ཟེར་འཇིགས་པ་ཟེར་དེ་ང་ཚོ་ཡོང་བསྡད་ཡོད་རེད། ཁ་ཤས་ལ་འཇིགས་པ་ཆེ་དྲགས། འཇིགས་སྣང་ཆེ་དྲགས། འཇིགས་སྣང་དང་སྐྲག་སྣང་གི་ཚོར་བ་ཆེ་དྲགས་ནས་དཀའ་ངལ་འཕྲད་དེ་འདྲ་མང་པོ་ཞིག་ད་ཡོང་བསྡད་འདུག། བྱས་ཙང་ངའི་རྩ་ལ་ཡ་མཚམས་མཚམས་ད་ང་ལ་བས་ག་དུས་ནས་འཇིགས་སྣང་སྐྱེ་གི་འདུག། སྐྲག་སྣང་སྐྱེ་གི་འདུག། དེ་ལ་ཡ་ཨ་ནི་ཕན་ཐོགས་ག་རེ། དེ་ལ་ཡ་ཅིག་བཅོས་ཐབས་རུ་ག་རེ་ཡོད་རེད་ཟེར་དེ་འདྲའི་སྐད་ཆ་དྲིས་འདྲ་མང་པོ་ཡོང་བསྡད་འདུག། ཡིན་ན་ཡང་སྐབས་འདི་ལ་ཡ་འཇིགས་པ་ཟེར་ཡ་དེ། ནམ་རྒྱུན་ང་ཚོའི་བསམ་བློ་བཏང་དེ་དེ་འདྲས་མ་ཡིན་པ། ད་ག་འདི་ཡང་ཏོག་ཙམ་ཅིག་ཡང་བསམ་བློ་གཏིང་ཟབ་པོ་རུ་ཞིག་བཏང་དགོས་མེད་འགྲོ་བསམ་པ་རུ་ཞིག་དེ་འདྲ་དྲན་འདུག། 所以这里谈到了恐惧跟怖畏这样一个用词，其实这种心情、这种状态是我们平常每个人都有的。那也有一些人是过于恐惧、过于不安，也造成他生活的一些困扰。那么就好像有些朋友也跟我反映说，怎么办？我常常会感觉到很焦虑不安，那我应该怎么做？等等。但是我觉得在这里论中所谈到的生起后悔之心的，而需要具备的恐惧跟怖畏哦，它并不是一般的那种焦虑不安，我觉得它是更深刻的。 ད་འདིའི་སྐབས་ཀྱི་འཇིགས་པ་ཟེར་ཡ་དེ་ག་རེ་ཟེར་ན། ཏོག་ཙམ་ཞིག་ག་རེ་རེད། ནམ་རྒྱུན་གྱི་ཚོར་སྣང་ཙམ། ཚོར་སྣང་གི་འཇིགས་པ་ཙམ་མ་ཡིན་པ། ད་ག་ཏོག་ཙམ་ཅིག་བསམ་བློ་གཏོང་དགོས་ཡ་རེད། བརྟག་དཔྱད་བྱས་ནས། ད་དེ་གི་ཅིག་ག་རེ་ཟེར། ཧ་གོ་དགོས་ཡ་རེད། དེ་འདྲ་བཤད་ཤག། དཔེར་ན་ང་ཚོ་འགྲོ་བ་མིའི་གི་ད་ཀླད་པ་དེ་ཅིག་འཇིགས་སྐྲག་སྐྱེ་ཡ་དེ་ནམ་རྒྱུན་ཅིག་ཀླད་པ་དེ་ད་ག་རེ་ཟེར། ད་ཅིག་སོ་སོའི་མིག་གི་མདུན་ལ་ཡ། ད་ལྟ་ཅིག་འཇིགས་པའི་གནས་ཚུལ་རེ་ཞིག་ཞེད་སྣང་ཚ་པོ་རེ་ཞིག་མ་བྱུང་བར་དུ་ང་ཚོ་འཇིགས་སྐྲག་སྐྱེ་ཡ་དེ་ལམ་སང་ང་ཚོ་འཇིགས་སྐྲག་སྐྱེ་གི་ཡོད། དཔེར་ན་ཅིག་སོ་སོའི་མདུན་དེར་སྟག་འདྲ་པོ་ཅིག་མཆོངས་ཡོང་ན་གཞི་ནས་ང་ཚོ་ཅིག་ཞེད་སྣང་བྱེད་ཡ་རེ་ཅིག་དང་འཚེར་སྣང་བྱེད་ཡ་རེ་ཅིག་དེ་འདྲ་ཞུ་དགོས་པ། ད་ཡིན་ན་ཡང་ད་སྟག་ཅིག་ཡོང་གི་འདུག་ཟེར། ད་ཁྱོད་རང་གཟབ་གཟབ་བྱེད་མ་གཏོགས། སྟག་ཅིག་སླེབས་ཡོང་གི་འདུག་ད་ཟེར་ཏེ། ཟླ་བ་གཅིག་གི་རྗེས་ལ་ཁྱོད་རང་རྩར་སླེབས་ཡོང་ས་རེད་ལབ་ན་ཞེ་དྲག་ཞིག་མ་རེད་པ། ཟླ་བ་གཅིག་གི་རྗེས་ལ་ད་སླེབས་ཡོང་ན་ད་ཞེ་དྲག་ཞེ་དྲག་ད་ལམ་སང་ཚོར་བ་ཞེ་དྲག་སྐྱེ་གི་མ་རེད་པ། བྱས་ཙང་ང་ཚོའི་གི་ད་ཀླད་པ་དེ་ད་ཅིག་འཇིགས་སྐྲག་དེ་གློ་བུར་དུ་གདོང་ལ་ཡ་འཇིགས་པའི་གི་ག་རེ་ཟེར། གནས་ཚུལ་ཅིག་མ་བྱུང་བར་དུ་ང་ཚོ་འཇིགས་སྐྲག་སྐྱེ་གི་མ་རེད། ད་ཡིན་པ་ཡིན་ན་ཡང་། ང་ཚོ་གཅིག་དེ་ནས་ཡིན་དུས་ཙང་ནས་དཔེར་ན་ངས་འདི་བཤད་བཞིན་འདུག། 以人类的大脑来讲吧，它对于生起恐惧会，它比较是针对于这种实际发生，你眼前已经当下发生的事情，它会很自然会有这种恐惧的反应会产生。比如说，如果突然有一只老虎跳到你的眼前的时候，但是如果告诉你，哦，一个月之后会有一只老虎出现的话，那你可能就不会那么恐惧，不会那么害怕。 ད་ཡིན་ན་ཡང་། ད་དཔེར་ན་དེང་སང་ཁོར་ཡུག་གི་གནས་ཚུལ་རུ་ཆ་བཞག་པ་ཡིན་ན། ད་ཁོར་ཡུག་ལ་འགྱུར་ལྡོག་ཆེན་པོ་འགྲོ་བསྡད་ཡོད་རེད། ད་ཡིན་ན་ཁོར་ཡུག་ལ་འགྱུར་ལྡོག་ཆེན་པོ་འགྲོ་གི་ཡོད་པ་དེ། ད་ཁོ་རང་འགྱུར་ལྡོག་དེ་རྒྱ་ཆེན་པོ་ཞེ་པོ་ཅིག་མིན་དུས་ཙང་ང་ཚོས་ལམ་སང་ཁོར་ཡུག་ལ་འགྱུར་ལྡོག་ཆེན་པོ་ཕྱིན་པ་དེ་ལམ་སང་ལམ་སང་ང་ཚོས་ཚོར་ཐུབ། བྱས་ཙང་དེ་ཚོར་མ་ཐུབ་པ་ཡིན་དུས་ཙང་དེ་གི་ཅིག་ང་ཚོ་ད་ཅིག་ཞེད་སྣང་རབ་ཡོང་ཡ་དང་དེ་འཚེར་སྣང་རབ་ཡོང་ཡ་དེ་ལམ་སང་ལམ་སང་ཡོང་གི་ཡོད་མ་རེད། ད་ཡིན་པ་ཡིན་ན་ཡང་ད་ཅིག་ག་རེ་ཟེར་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་རྒྱུ་མཚན་བསམ་བློ་བཏང་བྱས་དེ་འདྲས་ཀྱི་ཐོག་ནས་གང་ལྟར་དངོས་གནས་དྲང་གནས་ཡག་པོ་ཅིག་ཡོང་གི་མི་འདུག། ང་ཚོ་ལ་ད་ཅིག་གང་ལྟར་ཅིག་སོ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 ་ལ་ཡ་ད་ཅིག་ ད་སོ་སོ་སྲུང་སྐྱོབ་བྱེད་དགོས་ས་རེད། ད་སྲུང་སྐྱོབ་བྱེད་དགོས་ས་རེད། ཉེན་ཁ་འདུག་ཟེར་ཡ་ཅིག་གིས་ད་ཨིན་ཇིའི་སྐད་ལ་མ་སོང་ནས་སིག་ནལ་ཟེར་ན་འདྲ་དང་དེ་འདྲ་ཅིག་བརྡ་ཅིག་ང་ཚོ་བཏང་ཐུབ། ད་དེ་ག་རེ་ཟེར་ང་ཚོའི་ནམ་རྒྱུན་འཇིགས་སྐྲག་དེ་གློ་བུར་གདོང་ལ་གང་ཐོན་འཇིགས་སྐྲག་མ་གཏོགས་པའི་ཅིག་དངོས་གནས་དྲང་བརྟག་དཔྱད་བྱས་ནས། ཨ་ནི་དེ་འདྲའི་གི་གཏིང་ཟབ་མོའི་གི་འཇིགས་པ་རབ་དེ་ག་འདྲ་ཡོང་གི་ཡོད་པ་དེ་ང་ཚོ་ཞེ་དྲག་ཤེས་ཐུབ་ཀྱི་མ་རེད། 所以很多时候，但是很多时候我们也非常的迟钝哦。虽然正在经历整个，举例以环境来讲，环境的气候的一种改变，但是我们却都没什么察觉，然后因此也不会感到恐惧跟害怕。但是在这里所谓的恐惧，它是由观察而生的，由你的理性分析之后，换句话说，你真的透过譬如说预测、推理，如果再这样下去，那将来后果会不堪设想了，等等，你升起了这种，应该说一种畏惧之心，是透过这样的观察、推测而产生的，这是很重要的一种恐惧。 དེ་ལ་དེ་འདྲ་ཅིག་ཨ་ཝེར་ནེ་སི་ཟེར་ན་འདྲ་འདུག་དེ་འདྲ་ཅིག་གིས་ད་ག་ན་ང་ཚོ་ལ་ཡ་ཅིག་དྲན་ཤེས་འདྲ་བོ་དེ། དེ་འདྲ་ཅིག་ལ་ཅིག་ག་རེ་ཁོ་འཇིགས་པ་ཅིག་ལ་ཡ། ད་དེ་འདྲ་ཅིག་ད་ག་ན་དྲན་ཤེས་གཏིང་ཟབ་པོ་འདུག་གས་མེད་པ་ཡིན་དུས་ཙང་ད་དེ་ང་ཚོ་དེ་ཉེན་ཁ་ཡོང་། དཔེར་ན་འཛམ་བུ་གླིང་ཐོག་ལ་ཡ། འགྲོ་བ་མིའི་རིགས་ཀྱི་ད་ག་རེ་ཞུ་བ་ཅིག་གནོད་འཚེ་ཅན་གྱི་ད་ག་འདྲ་འཇིགས་པ་མང་པོ་ཡོང་བ་རེད། དཔེར་ན་ཅིག་ག་རེ་ཞུ་བ་ད་དཔེར་ན་ཅིག་ནད་ཡམས་ཀྱི་འཇིགས་པ་དེ་འདྲ་ཡོང་བསྡད་ཡོད་རེད། ད་ག་ནང་བཞིན་ད་དེ་ལ་སོགས་པ་འཇིགས་པ་མང་པོ་ཡོང་བསྡད། དཔེར་ན་ཅིག་ནམ་རྒྱུན་ང་ཚོ་མ་ལེ་རི་ཡ་དང་དེ་ཚོ་ལ་ཡ་world killer ཟེར་རེད། འཛམ་བུ་གླིང་གི་གཤེད་མ་ཟེར། འཛམ་བུ་གླིང་གི་གཤེད་མ། གཤེད་མ་ཟེར་མི་སེང་གེ་ཟེར་བ་རེད་པ། འཛམ་བུ་གླིང་གི་གཤེད་མ་ཟེར་དེ་འདྲ་ཟེར་བ་རེད། དེའི་ནང་ནས་གཅིག་དེ་ག་རེ་ཟེར་ན། ང་རང་ཚོ་ལ་ཡ། འགྲོ་བ་མི་ཕན་ཚུན་གཅིག་གིས་གཅིག་ལ་ཡ། ཅིག་སེམས་ཁུར་མེད་པ་བརྩེ་སེམས་མེད་པ། ད་དེ་འཛམ་བུ་གླིང་གི་གཤེད་མ་གཅིག་རེད་གསུངས། ག་རེ་ཟེར་ན། གལ་སྲིད་ང་ཚོ་འཛམ་བུ་གླིང་གི་མི་ཕན་ཚུན་བརྩེ་སེམས་ཏོག་ཙམ་ཡག་པོ་རེ་བྱས་པ་ཡིན་ན། ཨ་ནི་མི་དེ་ག་ཚོད་མང་པོ་ཅིག་སྤྲང་པོ་དེ་ག་ཚོད་མང་པོ། ཨ་ནི་ད་ནང་བཞིན་ཅིག་སྐྱབས་མེད་མགོན་མེད་དེ་ག་ཚོད་མང་པོ་ཅིག་ད་ག་འདྲ་ཁོ་རང་འདི་འདྲ་ཅིག་ག་རེ་ཤི་དགོས་ཡ་སྡུག་བསྔལ་མྱངས་དགོས་ཡ་དང་ཤི་དགོས་ཡ་དེ་ཆགས་ཡོད། ཡིན་ནའང་ང་ཚོ་ཕན་ཚུན་གྱི་ཅིག་བརྩེ་སེམས་དེ་ཆུང་དྲགས་པ་ཡིན་དུས་ཙང་དེ་ད་དཀའ་ངལ་མང་པོ་འཕྲད་དེ་ཡང་ཆགས་ཡོད་རེད། བྱས་ཙང་བརྩེ་སེམས་མེད་པ་ཁོ་རང་ཨ་ནི་ག་རེ་ཞུ་འཛམ་བུ་གླིང་གི་གཤེད་མ་ཅིག་ཡིན་པ་ཅིག་འདུག་ངོས་འཛིན་བྱེད་ཀྱི་ཡོད་རེད། ད་བརྩེ་སེམས་མེད་པ་ཟེར་ཡ་དེ་ཉེན་ཁ་ཚ་པོ་རེད་འདུག་ག་ད་བརྩེ་སེམས་མེད་པ་ཟེར་ག་ལེ་ག་ལེ་ཅིག་ང་རང་ཚོ་ཡི་སོ་སོ་རང་ཉིད་ཡིན་ནའང་ཅིག་གོམས་ག་ལེ་ག་ལེ་ཧ་གོ་འདི་གོ་མེད་པ་ལ་ཡ་ག་ལེ་ག་ལེ་ཅིག་མི་བརྩེ་སེམས་མེད་པ་ཅིག་སྙིང་རྗེ་ཞེ་དྲག་མེད་བསྡད་མཁན། བརྩེ་བ་ཞེ་དྲག་མེད་བསྡད་མཁན་རུ་ཅིག་དེ་ཅིག་ཆགས་ཡ་ཉེན་ཁ་འདུག་ད་ཡིན་ན་དེ་མི་སེར་གྱི་ད་ག་རེ་ཞུ་དེ་ལས་ཅིག་དེ་འཇིགས་པ་དེ་དེ་ཅིག་ཞེད་སྣང་ཚ་པོ་རེད་ཟེར་ཡ་དེ་བསམ་བློ་ཅིག་བཏང་ན་མ་གཏོགས། བསམ་བློ་མ་བཏང་ན་ཁོ་ཞེད་སྣང་ཚ་པོ་ཟེར་ཡ་ཅིག་མདུན་དེ་ལ་ཡ་ཞེད་སྣང་ཚ་པོ་ཅིག་གས་ཐོན་ཡ་ཟེར་གི་ཡོད་མ་རེད་པ། བསམ་བློ་ཞིག་བཏང་པ་ཡིན་ན་ཨ་ནི་ཅིག་བརྩེ་སེམས་མེད་པ་ཟེར་ཡ་དེ་ཞེད་སྣང་ཚ་པོ་ག་འདྲ་ཅིག་ཡིན་པས། སྙིང་རྗེ་མེད་པ་ཟེར་ཡ་དེ་ཞེད་སྣང་ཚ་པོ་ག་འདྲ་ཅིག་ཡིན་པས། ད་དེའི་ཞེད་སྣང་ཚ་ལུགས་དེ་བསམ་བློ་གཏོང་ན་མ་གཏོགས་ཤེས་ཐུབ་ཡ་མེད་དེ་ངེས་པ་ཞིག་དེ་སུ་ཡིན་པ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་སྐབས་འདིར་འཇིགས་པ་ཟེར་ཡ་དེ་འོ་ད་དེ་འདྲ་ཅིག་བསམ་བློ་བཏང་ནས་ཅིག་དེ་འདྲའི་ད་ག་རེ་ག་རེ་ཞུ་ད་ཅིག་ད་དངོས་གནས་དྲང་གནས་སྲུང་སྐྱོབ་བྱེད་དགོས་འདུག་ད་ཉེན་ཁ་འདུག་ཟེར་ཡ་ཅིག་དེ་འདྲ་ཅིག་བདག་ཅིག་སོ་སོ་ལ་ཡ་གང་ལྟར་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། 所以缺乏一种觉知，缺乏一种这种觉照力哦，它真的是很危险的一件事情。那么我们常常说，世界上有许多传染病，它是很危险的，比如说疟疾也好，我们会说它是世间的杀手。那么，但是我觉得还有一种现在隐性的、更危险的一种世间的杀手是什么呢？就是冷漠。而且冷漠它隐藏得非常好，它会慢慢慢慢地渗透每一个人，让我们很难以有所察觉。那你要怎么样才能够认得出它，或者说你要怎么样才能够知道它最终会造成的后果？如何才能够知道呢？唯一的方法就是你必须去靜下來，要去思維，你要去理性的去想，你是沒有辦法馬上就感受到它的後果是不好的等等。所以講回來，更重要的還是就是隨時要有所覺知，那要避免這種冷漠。其實要仔細想一想，冷漠最終造成的就是人跟人也不再關心，然後也不再關愛，這個會造成的後果是不堪設想的。所以我們必須要靜下來，透過思維，理性的思維，然後覺知，提醒自己，我覺得這是很重要的。 ད་ཞེད་སྣང་ཚ་བོ་མང་པོ་བཤད་དུས་ཙང་ད་ཞེད་སྣང་ཚ་བའི་སྒྲུང་ཅིག་བཤད་ན། ད་ཞེད་སྣང་ཚ་བའི་སྒྲུང་དེ་ད་མ་གཞི་མི་ཚོས་འདི་ཟེར་གྱི་རེད་ཨ། ཆོས་བཤད་དུས་ཡག་པོ་ཞེ་དྲག་བཤད་ཐུབ་མི་འདུག་སྒྲུང་བཤད་དུས་ཨོ་བཤད་ཐུབ་འདུག་དེ་འདྲ་བཤད་མཁན་འདི་ཡོང་གི་ཡོད། ད་སྒྲུང་དེ་ཡག་པོ་བཤད་ཤེས་ཡོད་ད་དེང་སང་། བྱས་ཙང་ད་ཆོས་བཤད་མ་ཤེས་སྒྲུང་བཤད་མ་ཤེས་ད་སང་ཉིན་དངོས་གནས་དཀའ་ལས་ཁག་པོ་བྱེད་ས་རེད། ད་ཡིན་ནའི་ད་དེ་རིང་ཅིག་སྒྲུང་ཅིག་བཤད་ཡ་ཐབས་ཤེས་བྱེད་ཀྱི་ཡིན། 既然說了這麼多恐懼，應該要感到害怕的事情，那接著我可能說一個恐怖的故事好了。那有些人說，哎，說我不太會說法，但故事還說得不錯。但是最近也有人說，你連故事都說得不怎麼樣。但無論如何，我想我還是想說一個這裡恐怖的故事。 ད་དེ་རིང་ཨ་ཁུ་སྟོན་པའི་སྒྲུང་ཞིག་བཤད་ཀྱི་ཡིན། 這是跟阿古頓巴，就是一個阿古頓巴的故事。我是很出名，很會講阿古頓巴的故事，但是我從來沒說過阿古頓巴的故事。 ཨ་ཁུ་སྟོན་པ་ཟེར་དེ། ཁ་ཤས་ཟེར་ན་དྭགས་པོ་རིན་པོ་ཆེ་གི་སློབ་མ་རྣལ་འབྱོར་ཆོས་དབྱིངས་ཟེར་བྱུང་། དེ་ཨ་ཁུ་སྟོན་པ་རེད་ཟེར་དེ་འདྲ་ལབ་མཁན་དེ་འདྲ་འདུག་ད་དེ་ད་ཁུངས་ལུང་ཞིག་ད་ཡོད་ན་ག་ཚོད་ཡོད་ན་ཧ་གོ་མེད། རྣལ་འབྱོར་ཆོས་དབྱིངས་ཟེར་བྱུང་། དེ་ཨ་ཁུ་སྟོན་པ་ཟེར་དེ་རྣལ་འབྱོར་ཆོས་དབྱིངས་ཟེར་དེ་ཨ་ཁུ་སྟོན་པ་རེད། དེ་འདྲ་བཤད་མཁན་དེ་འདྲ་ང་ལབ་སོང་། 有一個傳說說呢，這個阿古頓巴，他是岡波巴大師的弟子，他是一個瑜伽士，叫崔庸。但這個說法，這只是個傳說。 ད་དེ་ད་གང་ལྟར་ཨ་ཁུ་སྟོན་པའི་སྐོར་ཞིག་བཤད་མོ་ཅག་ཨ་ཁུ་སྟོན་པ་ཟེར་ད་གང་ལྟར་མི་གྲུང་པོ་ཅིག་རེད། དེ་ཅིག་གཉོམ་ཆུང་ལ་ཡ་རྒྱབ་སྐྱོར་བྱེད་མཁན། མི་བཙན་པོ་ལ་ཡ་ཨ་ནི་ཅིག་ག་རེ་ཟེར་ད་པ། གནོད་པ་བྱེད་མཁན་རེད་ངན་བྱེད་མཁན། གཉོམ་ཆུང་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཅིག་ད་characteristic་ཟེར་བ་ན་ད་character་དེ་འདྲ་ཅིག་ཡིན་པ་རེད། 總之呢，他阿古頓巴呢，他是一個很聰明的人，而且他的性格也很鮮明哦。他是喜歡對抗強權，但是扶弱濟貧的這樣一個人。 ད་དེ་ཞེད་སྣང་ཚ་བའི་སྒྲུང་དེ་ག་རེ་ཟེར་ན། ཐེངས་གཅིག་ལ་ཨ་ནི་ཕྱུག་པོ་ཅིག་ཡོད་རེད། ད་ཕྱུག་པོ་དེ་མི་ཚང་ད་ཕྱུག་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ད་ཕྱུག་པོ་དེ་རྩམ་པ་བཙོང་ག་ཕྱིན་པ་རེད། རྩམ་པ་བཙོང་ག་འགྲོ་དུས་ཙང་ནས་ཨ་ཁུས་དེ་ཧ་གོ་ནས། ཁོ་རང་པས་དེ་ཕྱུག་པོ་དེ་དང་མཉམ་དུ་ང་པས་རྩམ་པ་བཙོང་ག་ཁྲིད་རོགས་བྱས། ང་རྩམ་པ་བཙོང་ག་འགྲོ་གི་ཡིན་ལབ། 所以這個故事是說呢，有一天有一個富人呢，他要去賣這個糌粑粉。那阿古頓巴知道了，就說：“哎，把我一起帶上吧，我也要跟你一起去賣這個糌粑粉。” ཡིན་ན་ཨ་ཁུ་སྤྲང་པོ་ཡིན་ཙང་རྩམ་པ་ཡོད་ས་མ་རེད། ནི་དེ་ཙང་ནི་དེ་ཁོ་རང་རྩམ་པ་ཅིག་ག་རེ་ལྟོ་ཕད་ཆེན་པོ་ཅིག་ལྟོ་ཕད་ད་སྒྱེ་མོ་ཟེར་ན་ང་ཚོ་ཕ་ཡུལ་སྒྱེ་མོ་ཟེར་ད། སྒྱེ་མོ་གང་དེ་ད་རྩམ་པ་བླུགས། གཞན་དག་སྒྱེ་མོ་དེ་ཚང་མ་ལོ་ཐལ་ལ་བླུགས་བྱས། དེ་ཁོ་རང་གང་རྒྱ་བཟོས་བྱས། ཨ་ནི་ཁོ་གཉིས་རྩམ་པ་བཙོང་ག་ཕྱིན་པ་རེད། 但是這個阿古頓巴呢，他沒什麼錢，所以呢，他糌粑也沒有多少，所以呢，他就混著一些其他的灰吧，就混在一起。總之呢，就混著好像是一大袋的糌粑，這個拿出去賣了。 ད་ཁོ་གཉིས་ལམ་ཁ་ལ་ཕྱིན་ཕྱིན་ཕྱིན་མཐའ་མ་རེད་དུས་ཙང་ན་ཁོ་གཉིས་ཨ་ནི་དཀའ་ལས་ཞེ་པོ་ཅིག་ཁག་བྱས། ཨ་ནི་ད་དགོན་པ་རེ་ཅིག་ནང་ལོགས་ལ་ཡ་དགོན་པ་རྙིང་པ་ཅིག་དེ་ཅིག་ནང་ལོགས་ལ་ཡ་ཨ་ནི་ཁོ་གཉིས་ ག་རེ་ཟེར་ངལ་གསོ་བརྒྱབ་བྱས། མཚན་ནང་བར་དགོན་པ་ཅིག་ས་ལ་ཡ་ཨ་ནི་དགོན་པ་ཅིག་ནང་ལོགས་འདུ་ཁང་རྙིང་པ་རེ་ཅིག་ནང་ལོགས་དགོན་པ་ཞིག་ད་བདག་པོ་མེད་མཁན་ཅིག་དེའི་ནང་ལོགས་ལ་ཡ་ཨ་ནི་ངལ་གསོ་བརྒྱབ་བྱས་བསྡད་པ་རེད། 那么卖了一天也非常的累哦，晚上他们就找到了一个荒废的古庙，就到里面想要休息一晚。 དེ་ཕྱུག་པོ་དེ་ཤ་རྒྱགས་པ་ཅིག་ཡོད་ཙང་ཁོ་ལམ་སང་ཁོ་རང་དཀའ་ལས་དེ་ཁག་ཙང་ཨ་ནི་ཁོ་ལམ་སང་གཉིད་ཁུག་སོང་རེད། 那个富人呢也蛮胖的，那也很好睡哦，也躺下倒头就睡着了。 དེ་ནས་ཨ་ཁུས་དེའི་བར་དུ་དེ་ལ་ཡ་ཕྱུག་པོའི་གི་རྩམ་པ་ཁོ་རང་གི་ལྟོ་བའི་ནང་ཡོད་ཐལ་ལ་དེ་ཕར་ཕུད། ཕྱུག་པོའི་རྩམ་པ་ཚང་མ་ལོ་ཁོ་རང་གི་དེ་གར་ས་དེ་ལྟོ་བའི་དེ་ཚོ་ནང་ཕར་བླུགས། དེ་ནས་འདུ་ཁང་དེའི་གི་དཀྱིལ་དེ་ལ་ཡ་སྤྱན་རས་གཟིགས་ཀྱི་སྐུ་ཡོད་རེད། སྤྱན་རས་གཟིགས་སྐུ་དེ་ཏོག་ཙམ་ཞལ་དེ་རྩམ་པ་ཏོག་ཙམ་བྱུགས་བྱས་བཞག་བཞག་ཁ་ལ་རྩམ་པ་ཏོག་ཙམ་བྱུགས་བྱས་བཞག་ 那他也趁这个机会呢，就把他自己袋中的那些灰呢，就把它倒掉，然后就偷偷摸摸的从那个富人的糌粑袋里把好的糌粑把它都偷过来，所以他就满满的一袋了。然后当然他也看看，诶，这个大殿里面有一个观音菩萨，他也很好的就拿了一点糌粑供涂在那个观音像的嘴巴上，算供养吧。 ཡང་ཕྱུག་པོ་དེ་ཁྲིད་དེ་མར་ཉལ་དེ་རེད། ཉལ་ཚུལ་བཏབ་ཉལ་ཁ་བྱས་བསྡད་རེད། 然后呢，他就这些都弄好了，他就假装睡着，躺在这个富人旁边。 ད་སང་ཉིན་ཕྱུག་པོ་དེ་ཡར་སླེབས་ཡར་ལངས་ཁོའི་རྩམ་པ་མཐོང་ཡ་ཡོད་མ་རེད། ཁོའི་རྩམ་པ་མཐོང་ཡ་མི་འདུག་ཟེར། ཨ་ཁུ་ཨ་ཁུ་ཟེར། ད་རྩམ་པ་མཐོང་ཡ་མི་འདུག་ཟེར། རྩམ་པ་རྐུ་མ། རྩམ་པ་ཁོ། ངའི་རྩམ་པ་བསྡད་མི་འདུག་ལབ་རེད། 那那个富人一早醒来就很紧张，一看，哎，怎么我袋子都空了？我的那个糌粑跑哪去了呢？ ཨ་ཁུ་ཅིག་གཉིད་སད་དོ་དོ་དོ་ད་རྩམ་པ་ག་ཡོད་ན་ཟེར། ཁོ་རང་གཉིས་རྩམ་པ་འཚོལ་བ་ཕྱིན་ར། རྩམ་པ་ཕྱིན་དུས་ཙང་ཨ་ནི་ཨ་ཁུ་དེ། ད་ཕྱུག་པོ་དེ་ཡར་འཚོལ་མར་འཚོལ་བྱས་མཐའ་མར་ཨ་ཁུ་དེ། ད་དཔེ་བསགས་འདུག་ཟེར་ད། ཁྱོད་ཀྱི་རྩམ་པ་དེ་སྤྱན་རས་གཟིགས་རྐུ་མ་བརྒྱབ། 然后这时候阿姑丁巴也假装赶快醒来，也帮着就到处去找呀，所以他们两人就到处在那个破寺里面到处找，看哪里有他的那个富人的糌粑。结果一抬头一看，阿姑丁巴就说：“糟了，你的糌粑哦，被观音菩萨给偷了。” དེ་ཕྱུག་པོ་དེ་ཡིན་གྱི་མ་རེད། སྤྱན་རས་གཟིགས་ག་འདྲ་རྩམ་པ་རྐུ་མ་བརྒྱབ་ཡར་ལྟོས་དེ་ལ་དེ། སྤྱན་རས་གཟིགས་ཀྱི་ཞལ་དེ་དེ་རྩམ་པ་འགོས་དེ་ཡོད་རེད་པ། 那那个富人说：“怎么可能？”那阿姑丁巴说：“你自己看，那个观音菩萨的嘴边还留着一点糌粑嘞。” དེ་ནས་ཕྱུག་པོ་དེ་སྤྱན་རས་གཟིགས་ཞལ་དེ་ད་ཧ་ལས། མ་རྐུ་བསམ་པའི་རྐུ་མ་རྐུས། སྤྱན་རས་གཟིགས་ཀྱི་རྩམ་པ་འགམ། རྐུ་མ་རྐུ་གི་མ་རེད་བསམ་པ་དེ་གིས་རྐུ་མ་རྐུས་སུ་འདུག་ཟེར། ད་སྤྱན་རས་གཟིགས་ཀྱི་རྩམ་པ་འགམ་སུ་འདུག་ཟེར། 那个富人就随口就说了，他说：“真是我最觉得不可能偷东西的人反而偷了。”然后观音菩萨偷了这个糌粑粉呀。 སྒྲུང་འདི་དེ་ཡིན་པ་རེད། ད་དེ་ཡིན་དུས་ཙང་ད་དེ་སྤྱན་རས་གཟིགས་ཀྱི་རྩམ་པ་རྐུ་མ་བརྒྱབ་པའི་དེ་ཞེད་སྣང་ཚ་པོ་རེད། 这就是我要说的恐怖的故事，就是观音菩萨偷了糌粑。